འཛིན་གྲྭ་འདི་དང་འཛུལ་བ་དང་མཉམ་དུ་ལ་ཡ་ཨ་ནི་མི་གསོད་ལག་དམར་དེ་འདི་ནང་སླེབས་བྱས་ཀྱི་མེ་མདའ་གཞུས་བྱས་ཙམ་པ་འདི་གི་མེ་མདའི་དོན་རྐྱེན་འོག་ལ་ཡ་འདས་གྲོངས་སུ་ཕྱིན་པ། སློབ་ཕྲུག་གཉིས་ནང་ལ་སློབ་ཕྲུག་གཅིག་ལྟ་བུ་ཕྱིན་པས་ན་ཨ་ནི་སློབ་ཚན་འདི་དང་འབྲེལ་བ་ཅི་གང་མེད་པ་བྱས། ཁོ་རང་སློབ་ཚན་འདི་ལེན་གྱི་མེད་པ་བྱས། གང་ཞིག་ལ་ཡ་ཨ་ནི་དེ་ཉིན་མོ་འདི་ལ་ཡ་ད་ག་རེ་ཟེར་ལས་ཀྱི་དབང་གིས་འདུག་སེ་བྱས་འཛིན་གྲྭ་འདི་ནང་ལ་སླེབས་དགོས་ཁེལ། སླེབས་བྱས་བྱས་ཨ་ནི་ད་ག་རང་མེ་མདའ་གཞུ་ནུས་དེ་ཡ་འདི་ནང་ལ་སླེབས་བྱས་བྱས་ཨ་ནི་མེ་མདའ་གཞུ་དུས་ཙམ་པ་ལ་ཡ་འདས་གྲོངས་སུ་ཕྱིན་རྒྱུ་འདི་ནང་ལོགས་ནས་སློབ་ཕྲུག་གཅིག་ཁོ་རང་ཆགས་བསྡད་ཤག་ཨོ་ཡ་གཟིགས་མོ་ལྷན་རྒྱས་མ་མཇལ་ཡུན་རིང་ད་རྒྱུན་རིང་པོ་ཞིག་ལ་ཡ་བརྙན་འདི་འདྲའི་གསར་བ་འདི་འདྲའི་བླུག་ཡ་ཁྱོན་ནས་བྱུང་མ་སོང་། དུས་ཚོད་ཀྱིས་ཁོམ་མ་སོང་། དེ་ཙམ་པ་ལ་ད་ཡང་ཅིག་དགུན་ཁའི་གུང་སེང་དེ་རན་ཡིན་དུས་ཙམ་པ་ལ་ཡང་ཅིག་དུས་ཚོད་ཏོག་ཙམ་ཅིག་སྟོང་པ་རུ་ཏོག་ཙམ་ཅིག་རག་བསྡད་འདུག་དེ་ཙམ་པ་ལ་ཡང་རྣམ་པ་ཚོ་ལ་ཡང་བརྙན་གསར་བ་གསར་བ་ཡང་བསྐྱར་ཡང་བསྐྱར་བླུག་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་རེད་བ། ད་དེ་རིང་གི་གནས་ཚུལ་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་པས་ན། ད་ཉེ་ཆར་ཨ་ནི་Brown University་ནང་ལོགས་ལ་ཡ་འདུག་སེ་བྱས་མེ་མདའི་གི་དོན་རྐྱེན་འོག་ལ་ཡ་སློབ་ཕྲུག་མང་པོ་ཞིག་ལ་མེ་མདའ་གཞུས་བྱས་བྱས་ཨ་ནི་སློབ་ཕྲུག་མང་པོ་ཞིག་རྨས་སྐྱོན་ཕོག་ཡ་དང་ཨ་ནི་སློབ་ཕྲུག་གཉིས་དེ་འདྲས་ཨ་ནི་འདས་གྲོངས་སུ་ཕྱིན་ཡ་དང་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཡིན་པ་རེད། དེ་ཙམ་པ་ལ་ཡ་འདི་གི་གནས་ཚུལ་འདི་གི་རྒྱབ་ལྗོངས་ཀྱི་ཨ་ནི་མི་གསོད་ལག་དམར་དེ་སུ་ཡིན་མིན་དེ་འདུག་སེ་བྱས་ཤེས་རྟོགས་བྱུང་བ་དང་ཨ་ནི་རྙེད་པ་བྱུང་བ་དེ་འདྲས་ཀྱི་གསར་འགྱུར་མང་པོ་ཞིག་མཐོང་ཡ་འདུག་རེད་བ། དེ་ཙམ་པ་ལ་ཡ་འདི་སྐོར་གྱི་བརྙན་ཅིག་ཆགས་བསྡད་ཡོད། ད་དེ་ཡིན་ཙམ་པ་ལ་ཡ་ད་གནས་ཚུལ་འདི་ག་འདྲས་རེད་ཞུས་པ་ཡིན་ན། དེ་སྔོན་ཨ་ནི་ཕྱི་ཟླ་12པའི་ཚེས་13གྱི་ཉིན་མོ་དེ་ལ་ཡ་ཨ་ནི་ཆུ་ཚོད་4པ་གི་ཡོལ་འདུག་བ་ཞིག་ལ་རེད། དེའི་ཡོལ་འདུག་བ་ཞིག་ལ་ཡ་Brown University་ནང་ལོགས་ལ་ཡིན་པས་ན་ཅིག་ད་Brown University་ཟེར་ཙམ་པ་ལ་ཡ་དེ་Ivy League College་University་ཅིག་ཆགས་བསྡད་ཡོད་ར། དེ་ཙམ་པ་ལ་ཡ་ཁོང་ཚོ་ག་རེ་ཟེར་དགོས་རེད། ད་ཅིག་ཨ་ནི་ཨ་རིའི་ནང་ལོགས་ཡིན་པ་ནི་རེད། རྒྱལ་སྤྱིའི་ཐོག་ལ་ཡ་ཅིག་ཧང་སང་གི་སྐད་གྲགས་ཅན་གྱི་ཨ་ནི་གཙུག་ལག་སློབ་གྲྭ་ཆེན་མོ་ཅིག་ཆགས་བསྡད་ཡོད་ཡིན་པ་རེད། ད་དེ་ཨ་ནི་ཨང་རིམ་གཞིར་བཟུང་བྱས་པ་ན་ཨང་རིམ་13པ་དེ་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་ཙམ་པ་ལ་ཡ་ད་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་གཙུག་ལག་སློབ་གྲྭ་ཆེན་མོ་དེ་འདྲ་མང་པོ་ཡོད་རེད། དེ་ནང་ལོགས་ནས་ཨང་རིམ་13པ་ཟེར་ཙམ་པ་ལ་ཡ་ད་ཅིག་སྐད་གྲགས་ཆེན་པོ་ཞུ་གི་རེད་བ། དེ་ཙམ་པ་ལ་ཡ་ད་དེ་གི་ཨ་ནི་མཐོ་སློབ་དེའི་ནང་ལོགས་ལ་ཡ་ཨ་ནི་དགོང་མོ་ཆུ་ཚོད་4པ་གི་ཡོལ་འདུག་བ་ཅིག་ལ་ཡིན་པས་ན། ད་ལྟ་ཨ་ནི་ཅིག་འཛིན་གྲྭ་དེ་ག་རེ་ཞིག་ལབ་པས་ན། འཛིན་གྲྭ་ད་ལྟ་མི་གསོད་ལག་དམར་དེ་འཛུལ་ས་གི་འཛིན་གྲྭ་དེ་ལྟ་བུ་ཅིག་ཆ་བཞག་པས་ན། དེ་ཉིན་མོ་དེ་ལ་ཡ་འཛིན་གྲྭ་དེ་ནང་ལ་ཡ་ཨ་ནི་དཔལ་འབྱོར་རིག་པ་གི་སློབ་ཚན་ཅིག་འཚོགས་བཞིན་པ་གང་རེད་འདུག་དེ་ཙམ་པ་ལ་དེ་ནང་ལ་དཔལ་འབྱོར་རིག་པ་གི་སློབ་ཚན་ལེན་བསྡད་མཁན་གྱི་སློབ་ཕྲུག་དེ་ཚོ་ནང་ལ་ཡིན་པས་ན་ཅིག་སློབ་ཕྲུག་སྐད་གྲགས་ཅན་ཟེར་ནི་རེད། ད་ཅིག་སློབ་ཕྲུག་ཤེས་ཡོན་པ་ཟེར་ནི་རེད། སློབ་ཕྲུག་ཅིག་སློབ་སྦྱོང་ལ་ཧང་སང་གི་ཆུ་ཚད་མཐོ་ཡོད་རྒྱུ་གི་དེ་འདྲ་གི་སློབ་ཕྲུག་མང་པོ་ཅིག་འཛོམས་བསྡད་ཡོད་པའི་གནས་ཚུལ་ཅིག་བཤད་འདུག་རེད་བ། དེ་ནང་ལོགས་ལ་ཡ་དཔེ་ཆ་བཞག་པ་ན་སློབ་ཕྲུག་ཁ་ཤས་ཡིན་པས་ན་ཅིག་ཨ་རི་ཡི་གི་ཨ་ནི་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲའི་ནང་ལོགས་ནས་ཐོན་པ་དང་། ཨ་ནི་ཅིག་ཨ་རི་གི་private་སློབ་གྲྭ་ཡང་ཅིག་ག་ཚོད་གོང་ཆེན་པོ་དང་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་སྤུས་དག་ཡོད་རྒྱུ་གི་རིགས་དེ་འདྲ་ནས་ཨ་ནི་སློབ་མཐར་ཕྱིན་བྱས་བྱས་ཨ་ནི་Brown University་ནང་ལོགས་ལ་ཡ་ཚུད་བྱས་བྱས་དེ་ནང་ལ་སློབ་སྦྱོང་སྦྱང་ག་སླེབས་རྒྱུ། དེ་ནང་སློབ་སྦྱོང་ནང་ལོགས་ནས་ཡ་ཅིག་དཔལ་འབྱོར་རིག་པ་སྦྱང་ག་སླེབས་རྒྱུ་གི་སློབ་མ་དེ་འདྲ་མང་པོ་མང་དག་ཅིག་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་ནང་ལ་སློབ་ཕྲུག་གཅིག་ལྟ་བུ་ཞིག་མིན་ན་ཁོ་རང་གི་སློབ་ཕྲུག་སློབ་ཚན་འདི་མིན་པའི་ནས་ཅིག་རོགས་པ་དང་མཉམ་དུ་ལ་ཡ་དེ་ཉིན་མོ་དེ་ལ་ཡ་འདུག་སེ་བྱས་འཛིན་གྲྭ་དེ་ནང་ལ་འཛུལ་ཡ་དང་། འཛིན་གྲྭ་དེ་དང་འཛུལ་བ་དང་མཉམ་དུ་ལ་ཡ་ཨ་ནི་མི་གསོད་ལག་དམར་དེ་དེ་ནང་སླེབས་བྱས་བྱས་མེ་མདའ་གཞུས་བྱས་ཙམ་པ་འདི་གི་མེ་མདའི་དོན་རྐྱེན་འོག་ལ་ཡ་འདས་གྲོངས་སུ་ཕྱིན་པ། སློབ་ཕྲུག་གཉིས་ནང་ལ་སློབ་ཕྲུག་གཅིག་ལྟ་བུ་ཕྱིན་པས་ན་ཨ་ནི་སློབ་ཚན་འདི་དང་འབྲེལ་བ་ཅི་གང་མེད་པ་བྱས། ཁོ་རང་སློབ་ཚན་འདི་ལེན་གྱི་མེད་པ་བྱས། གང་ཞིག་ལ་ཡ་ཨ་ནི་དེ་ཉིན་མོ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། ལས་ཀྱི་དབང་གིས་འདུག་སེ་བྱས་འཛིན་གྲྭ་དེ་ནང་ལ་སླེབས་དགོས་ཁེལ། སླེབས་བྱས་བྱས་ཨ་ནི་ད་ག་རང་མེ་མདའ་གཞུ་ནུས་དེ་ཡ་འདི་ནང་ལ་སླེབས་བྱས་བྱས་ཨ་ནི་མེ་མདའ་གཞུ་དུས་ཙམ་པ་ལ་ཡ་འདས་གྲོངས་སུ་ཕྱིན་རྒྱུ་དེ་ནང་ལོགས་ནས་སློབ་ཕྲུག་གཅིག་ཁོ་རང་ཆགས་བསྡད་ཤག་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ག་འདྲ་རེད་ཞུ་བ་ཡིན་ན། དེ་ནང་ལ་སྤུ་གུ་དེ་ཚོ་འཛོམས་རྒྱུ་དེ་ཚོ་དེ་ཉིན་མོ་ག་ཅི་ནས་འཛོམས་ཤག་ཞུ་བ་ཡིན་པས་ན། དེ་ཉིན་མོ་དེ་ལ་ཡ་ཨ་ནི་ཁོང་ཚོ་གིས་ཨ་ནི་དཔལ་འབྱོར་རིག་པ་གི་སློབ་ཚན་མཐའ་མ་ཅིག་ཚོགས་འདུག་མཐའ་མ་དེ་ཚོགས་ཡ་གི་གནས་ཚུལ་དེ་ག་འདྲ་རེད་ཤག་ཞུ་བ་ཡིན་པས་ན། ཅིག་ད་ཨ་ནི་སྟོན་དུས་ཀྱི་ཨ་ནི་ཨ་རི་ཡུལ་གྱི་ད་fall semester་ཟེར་གྱི་འདུག་སྟོན་དུས་ཀྱི་ཟླ་གསུམ་གྱི་སློབ་ཚན་དེ་རྫོགས་ལ་ཉེ་བ་གང་ཞིག་ལ་ཡ་ཨ་ནི་ཡིག་ཚད་དེ་སླེབས་ལ་ཉེ་བ་ཡིན་དུས་ཙམ་པ་ལ་ཡ། མི་མང་པོ་ཅིག་འདུག་སེ་བྱས་སློབ་ཕྲུག་དེ་ཚོ་ཡར་འཛོམས་བྱས་བྱས་ཨ་ནི་ཁོ་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། TA་ཟེར་གྱི་རེད་བ། Teaching Assistant་ཟེར་གྱི་རེད་བ། ཨ་ནི་འདི་གིས་ཨ་ནི་ག་རེ་བྱེད་ཀྱི་འདུག་ཞུ་བ་ཡིན་ན། ཁོང་ཚོ་ལ་ཡ་ཨ་ནི་སྔོན་ག་རེ་སྦྱང་རྒྱུ་དེ་སྒང་ལ་ཡར་ཅིག་revision་ཟེར་དགོས་ར། བསྐྱར་ཞིབ་ཟེར་དགོས་ར། འོ་དེ་འདྲ་བྱེད་བཞིན་པའི་སྒང་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་གི་ཉིན་མོ་ད་ག་རང་ལ་ཡ་འདུག་སེ་བྱས་ད་ལྟ་མི་གསོད་ལག་དམར་དེ་འདུག་སེ་བྱས་ནང་ལོགས་ལ་ཡར་སླེབས་བྱས་བྱས་མེ་མདའ་གཞུས་བྱས་བྱས་ཨ་ནི་མི་གཉིས་འདས་གྲོངས་སུ་ཕྱིན། མི་དགུ་ལ་རྨས་སྐྱོན་ཕོག་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་རེད། དེ་བྱུང་བའི་རྗེས་དེ་ལ་ཡ་ད་ག་རང་ཨ་ནི་པུ་ལིས་དང་ཉེན་རྟོག་པ་ཟེར་དགོས་ར། ད་ཁོང་ཚོ་གིས་འདུག་སེ་བྱས་འཚོལ་བྱས་བྱས་ད་མི་གསོད་ལག་དམར་དེ་སུ་ཡིན་ན་དེ་ཚོ་འཚོལ་བྱས་བྱས་ཉི་མ་ཁ་ཤས་ཤིག་འགོར་ཡིན་པ་རེད། ཉི་མ་ཁ་ཤས་ཤིག་རིང་ག་ལ་ཡ་ཨ་ནི་དྲ་ཐོག་དང་ག་རེ་ཟེར་དགོས་རེད། ཨ་ནི་གསར་ཁང་དང་མང་པོ་ཅིག་ལ་ཡ་མི་གསོད་ལག་དམར་དེ་མི་གསོད་དོན་རྐྱེན་དེ་གི་ཨ་ནི་ལག་དམར་དེ་སུ་ཡིན་མིན་དང་དེ་གི་ཅིག་ག་རེ་ཟེར་དོགས་ཡོད་མི་སྣ་དེ་སུ་ཡིན་མིན་གྱི་སྐོར་ལ་ཡ་གནས་ཚུལ་དེ་ཙམ་གྱི་དམིགས་བསལ་མེད་ཡིན་པ་རེད། རེད་བ། དེ་མེད་ཡིན་པ་རེད་དེ། ཡིན་ནའང་ད་དེ་བྱུང་རྒྱུ་དེ་ཨ་ནི་ཚེས་13ཉིན་མོ་བྱུང་རེད་བ། ཨ་ནི་ཚེས་13གྱི་མཇུག་དེ་ལ་ཡ་འདུག་སེ་བྱས་ཨ་ནི་ཚེས་15གི་ཉིན་མོ་དེ་ལ་ཡ་ཡང་གནས་ཚུལ་ག་རེ་བྱུང་ཤག་ཞུས་པ་ཡིན་ན། ད་ལྟ་ཨ་རི་གི་ཨ་ནི་བོ་སི་ཊོན་གཡས་གཡོན་གྱི་ཨ་ནི་ད་ལྟ་MIT་རེད་བ། གཙུག་ལག་སློབ་གྲྭ་ཆེན་མོ་སྐད་གྲགས་ཆེན་པོ་ཞུ་རེད་བ། MIT་ཟེར་དུས་ཙམ་པ་ལ་ཡ་ཁོང་ཚོ་ནང་ལ་ཡ་འདུག་སེ་བྱས་ཁོང་ཚོ་ནང་གི་professor་གཅིག་ལ་ཡ་ཨ་ནི་ཡང་མི་གཅིག་གིས་མེ་མདའ་གཞུས་བྱས་བྱས་འདུག་སེ་བྱས་ཁོ་མེ་མདའི་རྨས་ཕོག་བྱས་བྱས་མཇུག་ནས་སྨན་ཁང་ལ་འཁྱེར་བྱས་བྱས་སྨན་ཁང་ལ་འདུག་སེ་བྱས་གྲོངས་པ་གི་གནས་ཚུལ་ཅིག་འདུག་སེ་བྱས་བྱུང་བསྡད་ཤག་རེད་བ། དེ་བྱུང་དུས་ཙམ་པ་ལ་མི་མང་པོ་ཅིག་ལ་ཡ་དོགས་པ་ག་རེ་སླེབས་རེད་ཞུ་བ་ཡིན་ན། ཨོ་ད་བྱས་ན་ཨ་ནི་ད་ལྟ་Brown University་ནང་ལོགས་ལ་བྱུང་རྒྱུ་གི་དོན་རྐྱེན་དེ་Brown University་ཟེར་དུས་ཙམ་པ་ད་ལྟ་Rhode Island་ཟེར་ཡ་གི་ས་ཚིགས་ཨ་ནི་ མངའ་སྡེ་འདི་ཆགས་བསྡད་འདུག་མངའ་སྡེ་འདི་ནང་ལ་ཆགས་བསྡད་འདུག་འདི་དང་ཨ་ནི་བོ་སི་ཊོན་ནང་ལོགས་ལ་བྱུང་རྒྱུ་གི་ད་ལྟ་གི་གནས་ཚུལ་འདི་གཉིས་བར་ལ་གི་ཨ་ནི་མི་གསོད་ལག་དམར་དེ་གཅིག་པ་ཡིན་ན་མིན་ན་ཟེར་ཡ་གི་དོགས་འདྲི་འདི་མི་མང་པོ་ཅིག་ལ་སླེབས་དུས་ཙམ་པ་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་དམིགས་བསལ་གྱི་ད་ལྟ་དྲ་ཚིགས་འདི་འདྲ་ཅིག་ནང་ལ་ཡང་མི་གཅིག་གིས་ག་རེ་ཞུ་གི་འདུག་ཟེར་བ་ཡིན་ན། ད་ཁྱོད་ཚོ་མི་དེ་རྙེད་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་ཨ་ནི་མོ་ཊ་ཨ་ནི་ག་རེ་ཟེར་དགོས་རེད། སྐྱ་མདོག་ཆེ་བ་གི་ཨ་ནི་ནི་སན་གི་ནི་སན་ཟེར་གྱི་འདུག་དེ་འདྲ་གི་མོ་ཊ་ཅིག་ཡོད་རེད། རྣམ་པ་ཚོ་ཡ་ཁྱོད་ཚོ་གིས་འདི་འཚོལ་བ་ཡིན་ན་ཕལ་ཆེར་མི་གསོད་ལག་དམར་དེ་སུ་ཡིན་མིན་རྙེད་སྲིད་ཀྱི་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་བྱུང་བསྡད་འདུག་དེ་བྱུང་བ་དང་ཨ་ནི་མི་དེ་ཚོས་ཨ་ནི་ཉེན་རྟོག་པ་དེ་ཚོ་གིས་ལམ་སང་ག་རེ་བྱས་ཤག་ལབ་ན། འོ་ན་ཨ་ནི་མོ་ཊ་དེ་འདྲ་ཅིག་ད་ག་རང་མི་དེ་གིས་འགྲེལ་བཤད་རྒྱག་རྒྱུ་གི་མོ་ཊ་མདོག་དེ་གྷི་རེ་ཟེར་གྱི་རེད་བ། སྐྱ་མདོག་ཡོད་རྒྱུ་གི་མོ་ཊ་དེ་འདྲ་ཅིག་ཨ་ནི་བྷ་རའུན་ཡུ་ནི་ཝར་སི་ཊི་ནང་ལ་སླེབས་འདུག་སླེབས་མི་འདུག་འདུག་སེ་བརྟག་དཔྱད་བྱས་ཙང་མ་ཏག་ཏག་ཁོ་རང་དེ་ཉིན་མོ་དེ་ལ་ཡ་ཨ་ནི། དེ་མོ་ཊ་དེ་འདྲའི་བཏང་ནས་ཀྱི་མི་གཅིག་དེ་ནང་སླེབས་པ་གང་ཞིག་ལ་ཡ་མི་དེ་མར་བབས་བྱས་ཀྱི་གདོང་ཚང་མ་བཀབ་བསྡད་རྒྱུ་གི་མི་གཅིག་ཡིན་པ་གང་ཞིག་ལ་ཡ་ཨ་ནི་བྷ་རའུན་ཡུ་ནི་ཝར་སི་ཊི་གི་ཨ་ནི་གཡས་གཡོན་དུ་བ་ལ་འགྲོ་བསྡད་རྒྱུ་དེ་འདྲའི་གི་བརྙན་དེ་འདྲའི་མང་པོ་ཅིག་CCTV་དེ་འདྲའི་ནང་ལོགས་ནས་མང་པོ་ཅིག་རག་འདུག་ཨ། རག་དུས་ཙམ་པ་ལ་ཡ་ད་དུང་འདི་མཉམ་དུ་ལ་ཡ་འདི་ནང་ལ་ཡ་ཨ་ནི་ཉེན་རྟོག་པ་ཡིན་རྒྱུ་ན་ད་འདི་ནང་ལ་ཡ་གེ་ཊི་ཀི་པར་དེ་འདྲའི་སེ་ཀུ་རི་ཊི་མི་དེ་འདྲ་ཡིན་རྒྱུ་ན་གང་ལྟར་སུ་ཡིན་ནའི་ད་མི་གཅིག་གིས་ཨ་ནི་ཁོ་ལ་དྲི་བ་ཡང་བཏང་ཤག་ཁྱོད་དེ་བ་གཡས་གཡོན་ལ་ག་རེ་བྱེད་ཀྱི་ཡོད་ཟེར་ཡ་གི་དྲི་བ་དེ་འདྲ་བཏང་ཙམ་པ་ལ་ཡ་གང་ལྟར་ཨ་ནི། མི་འདི་དང་ད་ལྟ་མི་དོགས་ཡོད་མི་སྣ་འདི་དང་ཨ་ནི་འདི་གའི་ཨ་ནི་བྷ་རའུན་ཡུ་ནི་ཝར་སི་ཊི་ནང་ལོགས་ཀྱི་ལས་བྱེད་འདི་མཉམ་དུ་ལ་ཁོ་གཉིས་བར་ལ་ཁ་རྩོད་འགྲོ་རིགས་འགྲོ་དེ་ཚོ་བྱས་ཤོར་བ་བྱས་བྱས་ཨ་ནི་མི་འདི་གའི་དོགས་ཡོད་མི་སྣ་འདི་གའི་ཨ་ནི་ཕར་ལ་ཡ་ཁྱོད་ང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཌི་སི་ཀི་རི་མི་ནེ་ཊི་བྱེད་ཀྱི་འདུག་མི་དེ་རེ་སི་སི་རེད་ཤག་ཟེར་ཡ་གི་གང་ལྟར་དེ་འདྲ་བྱས་ནས་ཁོ་རང་གཉིས་བར་ལ་གནས་ཚུལ་འགྲོ་ཆུང་ཆུང་ཟེར་ནས་རེད། ད་ཅིག་ཁ་རྩོད་འགྲོ་རིགས་འགྲོ་དེ་ཅིག་བྱུང་ཡིན་པ་གང་ཞིག་ལ་ཡ་ཨ་ནི་སེ་ཀུ་རི་ཊི་ཟེར་དགོས་ར་ཕ་གི་གི་མི་དེ་ཚོ་གིས་ཨ་ནི་དམིགས་བསལ་གྱི་ཁོ་ལ་ཡ་ཡ་ཞེ་དྲག་མ་བྱུང་བྱས་ཅིག་གློད་བཞག་དེ་ཡིན་ཙམ་པ་ལ་གློད་བཞག་ཙམ་པ་ལ་ད་ཨ་ནི་ཉེན་རྟོག་པ་དེ་ཚོ་གིས་ག་རེ་བརྟག་དཔྱད་བྱས་བྱས་ཞུས་ཡོད་པ་ན། ཨོ་བྱས་ན་ཨ་ནི་ད་ལྟ་མི་དེ་ཨ་ནི་ག་ནས་སླེབས་ཤག་མོ་ཊ་དེ་ག་འདྲས་ཁོ་ལ་རག་ཤག་ལབ་ལྟ་ཙམ་པ་ལ་ཡ་མོ་ཊ་དེ་གི་ནམ་བར་པི་ལེ་ཊི་དེ་ལ་ལྟ་ཙམ་པ་ལ་ཡ་ནམ་བར་པི་ལེ་ཊི་དེ་ཨ་ནི་ཅིག་བོ་སི་ཊོན་གྱི་ད་ལྟ་ཨ་ནི་མོ་ཊ་གཡར་ས་དེ་འདྲའི་ནང་ཨ་ནི་འདུག་སེ་གཡར་ཅིག་སླེབས་རྒྱུ་གི་མོ་ཊ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་ཙམ་པ་ལ་མོ་ཊ་དེ་ཁོ་རང་རང་གི་མ་ཡིན་པ་བྱས་ཨ་ནི་བོ་སི་ཊོན་གྱི་མོ་ཊ་གཡར་ས་དེ་བ་ཅིག་ནས་གཡར་བྱས་བྱས་ཨ་ནི་རོ་ཌི་ཨའི་ལན་ནང་ལོགས་ཀྱི་བྷ་རའུན་ཡུ་ནི་ཝར་སི་ཊི་ལ་ཡ་སླེབས་རྒྱུ་ཅིག་ཆགས་བསྡད་ཀྱི་འདུག་དེ་ཙམ་པ་ལ་མི་འདི་ཚོ་ལམ་སང་ཉེན་རྟོག་པ་དེ་ཚོ་གིས་ལྟ་ཤག་ཁོ་མིང་ལ་ག་རེ་སླེབས་འདུག་བྱས་ན་ཁོ་མོ་ཊ་གཡར་ས་དེ་ལ་ཡ་ལྟ་དུས་ཙམ་པ་ལ་མོ་ཊ་གཡར་ས་དེ་ལ་ཡ་ཁོ་གི་སྐད་ཆ་བཤད་དུས་ཙམ་པ་དེ་གི་སེ་ཀུ་རི་ཊི་CCTV་ནང་ལོགས་ལ་ཡ་ཨ་ནི་ཁོ་མཐོང་གདོང་པ་མཐོང་བ་གང་ཞིག་ལ་ཡ་ཁོ་ལོ་དེ་ཨ་ནི་40་ཞེ་གྲངས་ཡིན་པ་གང་ཞིག་ལ་ཡ་ཁོ་རང་གི་མིང་ལ་ཡ་ག་རེ་ཟེར་འདུག་ལབ་ན། ཨ་ནི་ག་རེ་ཟེར་ནེ་ཝིས་ཝེ་ལེན་ཊེ་ནས་ཅིག་ཟེར་འདུག་ཝེ་ལེན་ཊེ་ནས་ཅིག་ཟེར་འདུག་ར། ཁོ་རང་ཆགས་བསྡད་ཤག་ཨ་ནི་ཁོ་གི་རྒྱབ་ལྗོངས་འདི་ལ་ཡ་ཞིབ་འཇུག་བྱེད་ཙམ་པ་ལ་ཡ་ཁོ་སྔོན་མ་ཨ་ནི་སྤྱིར་བཏང་ཁོ་རང་ཨ་ནི་པོར་ཅུ་གལ་ཟེར་གྱི་འདུག་ལུང་པ་དེ་བ་ནས་ཡིན་པ་བྱས། དེ་བ་ནས་ཡིན་པ་གང་ཞིག་ལ་ཡ་ཁོ་ཨ་ནི་2000་ལོ་དུ་བ་ལ་2001་དང་2000་ལོ་ཡི་གཡས་གཡོན་དུ་བ་ལ་ཡ་འདུག་སེ་བྱས་བྷ་རའུན་ཡུ་ནི་ཝར་སི་ཊི་ནང་ལ་ཡ་ཁོ་རང་ཨ་ནི་ཚན་རིག་སྦྱང་ག་འདུག་སེ་བྱས་དངོས་ཁམས་རིག་པ་སྦྱང་ག་འདུག་སེ་བྱས་སླེབས་འདུག་དངོས་ཁམས་རིག་པ་དེ་ཨ་ནི་PhD་རེད་བ། འདི་འདྲའི་སྦྱང་ག་འདུག་སེ་བྱས་རིགས་གཅིག་རྐང་འཛིན་ཐོན་ག་འདུག་སེ་བྱས་སླེབས་ཤག་ཡིན་ནའང་དེ་སླེབས་བྱས་བྱས་ཨ་ནི་ལོ་གཅིག་རིང་ལ་ཡ་ཨ་ནི་ཁོ་བྷ་རའུན་ཡུ་ནི་ཝར་སི་ཊི་རང་ལ་ཡ་སློབ་སྦྱོང་སྦྱངས། དེ་ནས་མར་ཁོ་ཨ་ནི་མར་ཐོན་བྱས་བྱས་ཨ་ནི་སློབ་གྲྭ་གཡུག་བྱས་བྱས་ཨ་ནི་ཁོ་རང་ད་ག་རང་མི་སེར་ལག་འཁྱེར་འདྲ་ཞིག་དེ་འདྲ་བྱས་རག་བྱས་བྱས་ཨ་ནི་ཁོ་ད་ག་རང་ཨ་རི་ནང་ལ་ཡ་གི་མི་སེར་ལག་འཁྱེར་འོག་ལ་ཡ་འདུག་སེ་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་ཁྲིམས་ལྡན་ཟེར་དགོས་ར། ཁྲིམས་ལྡན་རང་བྱས་བྱས་འདུག་སེ་བྱས་ཁོ་རང་ཨ་རི་གི་ཨ་ནི་འདུག་སེ་བྱས་མི་སེར་འདུག་སེ་ཆགས་ཤག་རེད་བ། དེ་ཙམ་པ་ལ་ཡ་ད་ཁོ་རང་ད་པད་ཁོ་རང་2000་ལོ་དུ་བ་དེ་ཙམ་པ་ལ་ད་2025་ཙམ་པ་ལ་ཡ་པད་ཁོ་རང་ད་ལོ་25་མཇུག་ལ་ཡ་ཁོ་རང་བྷ་རའུན་ཡུ་ནི་ཝར་སི་ཊི་རང་ལ་ཚུར་སླེབས་བྱས་བྱས་ཨ་ནི་བིལ་ཌིང་ད་ག་རང་གི་ནང་ལོགས་ལ་ཡ་ཨ་ནི་ཁོ་རང་སྔོན་མ་ཨ་ནི་འདི་རང་ལོགས་ལ་དངོས་ཁམས་རིག་པ་ཞུ་ཞིག་སྦྱངས་འདུག་བ། སྦྱང་ས་གི་ད་ད་ལྟའི་ཆ་ལ་ཡ་འདི་ནང་ལོགས་ལ་ཡ་ཨ་ནི་དཔལ་འབྱོར་རིག་པ་གི་སློབ་ཚན་ཚོགས་བསྡད་ཡོད་རེད་དེ། སྔོན་མ་ཨ་ནི་ཁོ་རང་བྷ་རའུན་ཡུ་ནི་ཝར་སི་ཊི་ལ་འགྲོ་དུས་ཙམ་པ་ལ་ཡ་འདི་དེ་དངོས་ཁམས་རིག་པ་གི་འཛིན་གྲྭ་ཡིན་པ་གང་ཞིག་ལ་ཡ་ཁོ་རང་ཨ་ནི་བྷ་རའུན་ཡུ་ནི་ཝར་སི་ཊི་ནང་ལ་བསྡད་ཤུལ་རིང་དེ་ལ་ཡང་དངོས་ཁམས་ཀྱི་ཨ་ནི་སློབ་ཚན་མང་པོ་ལེན་དུས་ཙམ་པ་སློབ་ཚན་ལེན་ས་ཚང་མ་ཨ་ནི་ཡུ་ནི་ཝར་སི་ཊི་གི་ཨ་ནི་ཀེམ་པས་ནང་ལོགས་ནས་ཨ་ནི་ད་ལྟ་བིལ་ཌིང་ཨ་ནི་དེ་རིང་ཨ་ནི་ག་རེ་ཟེར་དགོས་རེད། ད་ཉེ་ཆར་ཨ་ནི་མེ་མདའི་དོན་རྐྱེན་བྱུང་ས་གི་བིལ་ཌིང་ད་ག་རང་ཆགས་བསྡད་ཤག་དེ་ཙམ་པ་ལ་ཡང་ཁོ་རང་སྔོན་མ་དེ་ནང་ལ་མང་པོ་འགྲོ་ཡོད་པ་ཙམ་པ་ལ་ཡང་འདི་དང་འབྲེལ་བ་དམིགས་བསལ་གྱི་ཤུགས་ཆེན་པོ་ཡོད་ཡིན་ས་རེད། རེད་བ། དེ་འདྲ་ཆགས་ཤག་དེ་ནས་ཨ་ནི་ཉེན་རྟོག་པ་དེ་ཚོ་གིས་ག་རེ་བརྟག་དཔྱད་བྱས་ཤག་ཞུས་པ་ཡིན་ན། འོ་ན་ཨ་ནི་MIT་གི་པོ་རོ་ཕེ་སར་ག་རེ་ཟེར་དགོས་རེད། ཨ་ནི་མི་གི་བསད་རྒྱུ་གི་MIT་གི་པོ་རོ་ཕེ་སར་འདི་དང་ཁོ་ག་རེ་འབྲེལ་བ་འདུག་ལྟ་དང་། འབྲེལ་བ་འདུག་ལྟ་ཙམ་པ་ལ་ཡ་MIT་གི་པོ་རོ་ཕེ་སར་འདི་དང་ཨ་ནི་ད་ལྟ་ཨ་ནི་མི་གསོད་ལག་དམར་ཅིག་ཡོད་ར། ཁོ་རང་གཉིས་ལྟ་བུ་བྱས་པ་ཡིན་ན་སྔོན་མ་ཨ་ནི་པོར་ཅུ་གལ་ལ་ཡ་ཨ་ནི་ཁོ་རང་གཉིས་འཛིན་གྲྭ་གཅིག་ སློབ་ཚན་གཅིག་ཕི་ཛིག་སི་རང་སྦྱངས་དེ་ནི་1995་ནས་2000་ལོ་བར་ལ་ཡིན་གྱི་ཡོད་ས་རེད། དེ་བར་ལ་དུ་བ་ལ་ཁོ་རང་གཉིས་ཨ་ནི་འཛིན་གྲྭ་མཉམ་དུ་ལ་ཨ་ནི་དངོས་ཁམས་རིག་པ་གི་འཛིན་གྲྭ་དེ་ནི་མཉམ་དུ་ལེན་མྱོང་ཡོད་རྒྱུ་གི་དེ་འདྲའི་ཆགས་འདུག་ད་ལྟའི་ཆ་ལ་ཡ་ཁོ་རང་གཉིས་ལ་ཉེ་ཆར་རང་ཁོ་རང་གཉིས་བར་ལ་འབྲེལ་བ་ཡོད་མེད་དམིགས་བསལ་ཧ་གོ་གི་མི་འདུག་དེ་ཡ་སྔོན་མ་ཁོ་རང་གཉིས་འདུག་སེ་འཛིན་གྲོགས་ཀྱི་རྣམ་པ་ཟེར་ནི་རེད། མཐོ་སློབ་གཅིག་པ་ཟེར་ནི་རེད། དེ་འདྲའི་གི་ཨ་ནི་ཁོ་རང་ཚོའི་ལུང་པ་ལ་པོར་ཅུ་གལ་ལ་ཡ་ཁོ་རང་གཉིས་འདུག་སེ་བྱས་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་བྱས་ཙམ་པ་ལ་ཡ་མང་པོ་ཅིག་ག་རེ་ཤེས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་སྔོན་མ་དང་པོ་དང་པོ་ཨ་ནི་ཁོ་རང་ཨ་ནི་བྲའུན་ཡུ་ནི་ཝར་སི་ཊི་ལ་སླེབས་ཙམ་པ་ལ་ཡ་ཁོ་རང་དེ་འདྲ་ཡོད་རེད། སློབ་ཕྲུག་པས་ཨ་ནི་ག་ཟེར་རེད། ཨ་ནི་ཕར་དེ་ནས་འཛུམ་དམུལ་དམུལ་འགྲོ་གི་ཡོད་རེད། ཡིན་ནའང་ཁོ་ཁོང་ཁྲོ་ལངས་དེ་འདྲ་བྱས་པ་ཡིན་ན་ཡང་མི་དེ་འདྲ་བརྙས་བཅོས་བྱེད་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་ཡང་བྱུང་མྱོང་ཡོད་རེད་ཟེར་གི་ཁོ་རང་གི་སྔོན་མ་སྔོན་མ་གི་ཨ་ནི་2000་ལོ་དུ་བ་ལ་གི་འཛིན་གྲྭ་གཅིག་པ་དེ་འདྲའི་གི་གནས་ཚུལ་ཞིག་ཐོན་ཤག་རེད་བ། དེ་ལ་ཙམ་པ་ལ་ཡང་མང་པོ་ཅིག་ཡང་ཅིག་བྱས་ན་ཨ་ནི་ཁོ་གི་ཨ་ནི་བྲའུན་ཡུ་ནི་ཝར་སི་ཊི་ནང་ལ་ཡང་མཐུན་རྐྱེན་བྱུང་བ་དེ་ཁོ་རང་གི་འདས་པའི་ཨ་ནི་སློབ་གྲྭའི་ཉམས་མྱོང་དང་ཨ་ནི་འབྲེལ་བ་ཡོད་ན་མེད་ན། ཨ་ནི་ད་ལྟ་MIT་པོ་རོ་ཕེ་སར་དེ་ཁོའི་སྲས་སྐྱོ་གི་MIT་པོ་རོ་ཕེ་སར་དེ་ཡང་སྔོན་མ་ཨ་ནི་ཁོ་རང་གཉིས་པོར་ཅུ་གལ་ལ་ཡོད་དུས་ཙམ་པ་ལ་ཡང་MIT་པོ་རོ་ཕེ་སར་དེ་གིས་ཁོ་ལ་ཡང་ཅིག་ག་ཚོད་རེད། རྒྱུ་འབྲས་དང་མ་ལྡན་རྒྱུ་འབྲས་དང་ཏག་ཏག་མ་བསྡད་རྒྱུ་གི་ལས་ཀ་དེ་འདྲ་བྱས་ཡོད་ན་མེད་ན། ག་རེ་ཡིན་ན་ཟེར་གི་དེ་འདྲ་གི་དོགས་པ་མང་པོ་ཅིག་ཆགས་བསྡད་ཤག་གང་ལྟར་MIT་པོ་རོ་ཕེ་སར་འདི་ལྟ་བུ་བྱས་པ་ཡིན་ན་ཕི་ཛིག་སི་པོ་རོ་ཕེ་སར་ཡིན་པ་གང་ཞིག་ལ་ཁོ་རང་ཡང་ཅིག་MIT་ནང་ལོགས་ལ་ཡང་ཅིག་པོ་རོ་ཕེ་སར་ནང་ལོགས་ནས་ཅིག་ག་ཚོད་རེད། ཨ་ནི་ཅིག་སྐད་གྲགས་ཅན་རེད་བ། ཤེས་འཇོན་ཅན་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་རེད་བ། ད་འདུག་སེ་བྱས་ཨ་ནི་འདི་MIT་པོ་རོ་ཕེ་སར་འདི་ཁོ་གི་སྲས་དེ་སྙིང་རྗེ་ཨ་ནི་ད་ལྟ་སྤྱི་ཟླ་12་པའི་ཚེས་15་ཆགས་བསྡད་ཀྱི་ཡོད་པ་རེད། 15་མཇུག་དེ་ལ་ཡང་ཁོ་ཡིས་ག་རེ་བྱས་བཞག་ཞུ་བ་ཡིན་ན་ལམ་སང་ཁོ་རང་གི་ནམ་བར་པི་ལེ་ཊི་དེ་བརྗེ་པོ་རྒྱག་བྱས་རེད་བ། ནམ་བར་པི་ལེ་ཊི་དེ་བརྗེ་པོ་རྒྱག་བྱས་བྱས་ཨ་ནི་ཁོ་རང་ཕར་འགྲོ་ཤག་ལབ་པས་ནིའུ་ཧེམ་ཤར་ས་ཆ་དེ་བ་ཅིག་ལ་འགྲོ་ཤག་ནིའུ་ཧེམ་ཤར་གྱི་ས་གནས་དེ་བ་ཅིག་ལ་ཡ་ཁོ་རང་གི་དེ་འདྲའི་གི་སི་ཊོ་རེཇ་ཟེར་རོ། དེ་འདྲའི་གི་ཅ་ལག་ཉར་ཚགས་བྱེད་ས་གི་དེ་འདྲའི་གི་ཨ་ནི་ཁང་པ་འདྲ་བོ་ཅིག་ཁང་པ་གི་འདྲ་བོ་ཅིག་ཁོ་རང་གིས་འདུག་སེ་བྱས་ཉོས་ཡོད་ས་རེད་བ། རེན་ཊི་བྱས་ཡོད་ས་རེད་བ། གླ་ཡོད་ས་རེད་བ། དེ་གླ་ཡོད་ན་ཉོས་ཡོད་ན་གང་ལྟར་གང་ན་ཁོ་རང་ཁང་པ་གི་ཁང་མིག་དེ་འདྲ་ཅིག་ཡོད་ས་རེད། དེ་ཙམ་པ་ལ་ཡ་དེ་ནང་ལོགས་ལ་ཡ་ཁོ་འགྲོ་ཤག་འདུག་བ། དེ་ནང་ལོགས་ལ་འགྲོ་བྱས་བྱས་ཉེ་ཆར་འདུག་སེ་བྱས་ཨ་ནི་པུ་ལིས་དེ་ཚོ་ཡིས་རྙེད་དུས་ཙམ་པ་ལ་ཡ་ཁོ་ག་རེ་བྱས་བྱས་ཡོད་ན་ཨ་ནི་དེ་ནང་ལོགས་ལ་འདུག་སེ་བྱས་ཤི་བསྡད་ཤག་ཟེར་གྱི་འདུག་དེ་ལ་ཙམ་པ་ལ་ཡ་ཁོ་རང་གིས་ཁོ་རང་ཁོ་རང་ལ་ཡ་མེ་མདའ་གཞུས་བྱས་བྱས་རང་ཤི་བརྒྱབ་བྱས་བྱས་དེ་ནང་ལོགས་འདུག་སེ་ལྷག་བསྡད་ཤག་ཟེར་གྱི་འདུག་ཨ་ནི་ཉེན་རྟོག་པ་དེ་ཚོས་རྙེད་དུས་ཙམ་པ་ལ་ཡ་ཨ་ནི་ད་ཁོ་གི་གཟུགས་པོ་དེ་ཚོ་བརྟག་དཔྱད་བྱེད་ཀྱི་ར། གཟུགས་པོ་དེ་ཚོ་བརྟག་དཔྱད་བྱེད་དུས་ཙམ་པ་ལ་ག་རེ་ཧ་གོ་ཤག་ཞུ་བ་ཡིན་ན་ཨོ་ཁོ་རང་འདས་གྲོངས་སུ་ཕྱིན་ཚར་བྱས་བྱས་ཤི་ཚར་བྱས་བྱས་ཨ་ནི་ཉི་མ་གཉིས་འགྲོ་ཚར་ཤག་ཟེར་གྱི་འདུག་རེད་བ། ཨ་ནི་ཉེན་རྟོག་པ་དེ་ཚོས་བརྟག་དཔྱད་བྱས་བྱས་བྱས་ལྟ་དུས་ཙམ་པ་ལ་ཁོ་གི་གོས་ལོག་གྱོན་སྟངས་དང་ཁོ་གི་ལྷམ་གོག་དང་དེ་ཚོ་ཚང་མ་ལ་བརྟག་དཔྱད་བྱས་ཙམ་པ་ལ་ད་ག་རང་སྔོན་མ་ཨ་ནི་བྲའུན་ཡུ་ནི་ཝར་སི་ཊི་ནང་ལ་སླེབས་རྒྱུ་གི་མི་དེ་ཁོ་རང་རེད་ཤག་ཨ་ནི་ཁོ་གི་ཉེ་འགྲམ་ལ་ཡང་ཁོ་རང་ཤི་རྒྱུ་གི་ཨ་ནི་ཁོ་རང་གི་གཡས་གཡོན་ལ་ཡང་ཨ་ནི་ལག་པའི་འགྲམ་དུ་བ་ལ་མེ་མདའ་གཅིག་བྱས། ཨ་ནི་རྐང་པའི་འགྲམ་དུ་བ་ལ་ཡང་མེ་མདའ་གཞན་པ་གཅིག་བྱས་འདུག་སེ་ནི་མེ་མདའ་གཉིས་དེ་འདྲའི་འདུག་སེ་བྱས་རྙེད་ཤག་དེ་བྱས་ཙམ་པ་ལ་ཡ་ད་མང་པོ་ཅིག་གིས་དོགས་པ་དེ་ག་རེ་ཞུ་བས་ན་ཨ་ནི་ཅིག་ཁོ་གིས་ཨ་ནི་དེ་ཨ་ནི་དགྲ་ཤ་ལེན་པའི་ཁུལ་རེད་ད། ཨ་ནི་ཡང་ན་ཨ་ནི་བསམ་བློ་ཏག་ཏག་མ་གཏོང་བ་ཡིན་ཟེར་ནི་རེད། སྨྱོན་པ་ཟེར་ནི་རེད། གང་ལྟར་དེ་འདྲའི་གི་ཁུལ་རེད། ག་རེ་གནས་ཚུལ་ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་ནས་ཨ་ནི་ཁོ་གིས་འདུག་སེ་བྱས་ཨ་ནི་བྲའུན་ཡུ་ནི་ཝར་སི་ཊི་ནང་ལ་ཡ་མེ་མདའ་གི་དོན་རྐྱེན་བྱུང་ཡ་དང་ཨ་ནི་ཅིག་MIT་པོ་རོ་ཕེ་སར་ཟེར་ཡ་གི་པོ་རོ་ཕེ་སར་དེ་བསད་ཡ་དང་དེ་ཚོ་གི་རྒྱུ་མཚན་དེ་ག་རེ་ཡིན་མིན་དེ་ད་མང་པོ་ཞིག་གི་དོགས་པ་འདྲ་བོ་ཅིག་དང་ཨ་ནི་ཞིབ་འཇུག་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་དེ་མ་ཡིན་པའི་ཡང་ཅིག་ཆབ་སྲིད་ཀྱི་གནས་བབ་ཐོག་ནས་ཡང་ཅིག་ག་རེ་ཞིག་ཞུ་ཞུ་མིན་ན་ལུང་པ་དེ་ནང་ལ་ཡ་ད་ཅིག་ཨི་མི་གྷི་རེན་ཊི་དང་རྒྱལ་ཁབ་འདྲ་མི་འདྲ་ནས་ཡོང་རྒྱུ་གི་མི་དེ་ཚོ་ལ་སྡང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་ཡང་ཅིག་འདི་ད་ལྟ་ཨ་ནི་སློབ་མ་མང་པོ་ཞིག་གིས་ཨ་ནི་འདུག་སེ་བྱས་ཨ་ནི་ཨ་རིའི་མི་སེར་ཆགས་ཡ་དེ་ཨ་ནི་གནས་སྟངས་ཅིག་ཨ་རིའི་མི་སེར་མང་པོ་ཅིག་མི་སེར་གསར་པ་ཟེར་དགོས་རེད་བ། དེ་འདྲའི་ཆགས་ཡ་གི་གནས་སྟངས་མང་པོ་ཅིག་ག་རེ་ཞུ་བ་ཡིན་ན་སློབ་མ་མང་པོ་ཅིག་སླེབས་ཀྱི་ཡོད་རེད། སློབ་མ་མང་པོ་དེ་F1་དང་ད་དེ་འདྲའི་བི་ཟ་སྒང་ལ་སླེབས་བྱས་ཅིག་ཡང་ཡང་གི་ཨ་རི་ནང་ལོགས་ལ་བསྡད་བྱས་ཅིག་ཨ་ནི་འདུག་སེ་བྱས་མི་སེར་ལག་འཁྱེར་ལེན་ཡ་དང་དེ་འདྲའི་གི་གོ་རིམ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ཨ་ནི་ད་ལྟའི་སྲིད་འཛིན་ལྟ་བུ་བྱས་པ་ཡིན་ན་ཁོ་རང་གིས་ད་ཅིག་ཨ་ནི་འདི་གི་ཨ་ནི་ལམ་ཁ་དེ་ཨ་ནི་མེད་པ་བཟོ་གི་ཡིན་ཟེར་ཡ་འདྲ་བོ་དང་བཀག་གི་ཡིན་ཟེར་ཡ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་འདུག་སེ་བྱུང་བསྡད་ཤག་རེད། རྣམ་པ་ཚོ། དེ་ཙམ་པ་ལ་ཡ་ད་དེ་ཨ་ནི་བྲའུན་ཡུ་ནི་ཝར་སི་ཊི་ནང་ལོགས་ཀྱི་དོན་རྐྱེན་དེ་ག་འདྲས་བྱུང་ཡོད་མིན་དང་རེད་བ། ཨ་ནི་དེ་རྒྱབ་ལྗོངས་ཀྱི་མི་སྣ་དེ་སུ་ཡིན་མིན་དང་མི་སྣ་དེ་གི་ལོ་རྒྱུས་ག་འདྲ་ཅིག་ཡིན་མིན་དང་ཁོ་གི་གནས་ཚུལ་དེ་བྱུང་ཙམ་པ་བྱུང་རིམ་དེ་ག་འདྲ་ཅིག་ཡིན་མིན་དེ་འདྲའི་སྒང་ལ་གནས་ཚུལ་ཅིག་ཆགས་བསྡད་ཡོད། དེ་ཙམ་པ་ལ་ཡ་མུ་མཐུད་ཅིག་བྱས་ཨ་ནི་ད་འདི་དེ་རིང་གི་འཛམ་གླིང་ཟེར་ནི་རེད། ད་ད་འདི་ནས་འཛམ་གླིང་གི་དེ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་དུས་ཙམ་པ་ལ་ཡ་ང་ཚོ་དེ་སྐོར་ལ་ཡང་གི་ཨ་ནི་ཅིག་གནས་ཚུལ་གསར་པ་དང་ཡང་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་ཛ་དྲག་པོ་དང་དེ་འདྲ་ཡོད་པས་ན་ཡང་གི་ཨ་ནི་བརྙན་ད་ག་རང་འདུག་སེ་བྱས་ང་ཚོ་གི་ཁྱོད་བརྙན་དྲ་ཚིགས་འདི་སྒང་ལ་ཡ་བླུག་ཡ་ཡིན་འབད་བརྩོན་བྱེད་ཀྱི་ཡིན། དེ་ཙམ་པ་ལ་ཡ་རྣམ་པ་ཚོ་ཁྱོད་བརྙན་དྲ་ཚིགས་འདི་ལ་ཡ་ཨ་ནི་སབ་སི་ཀ་རའིབ་བྱས་ཏེ་ཐེངས་མ་མ་བརྗེད་རོགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་།